རྣམ་པ་ལྷན་རྒྱས་ཁམས་བཟང་། འཇིགས་མེད་དྲ་ལམ་ལ་ཕེབས་པར་དགའ་བསུ་ཞུ། ད་དེ་རིང་ང་ཚོའི་ཉིན་རེའི་མིང་ཚིག་གསར་པ་གི་སློབ་ཚན་དགུ་པ་འདི་ཡིན། ད་ང་ཚོའི་ཚིག་ཐོག་མ་ཐོག་མ་དེ་ག་རེ་བྱ་ཡ་ཡིན་ཟེར་ན། Laugh། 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 Laugh ཞེས་པའི་ཚིག་འདི་གད་མོ་དགོད་པ་དང་གད་མོ་ཤོར་བ་ཞིག་ལ་ཧ་གོ་གི་ཡོད་རེད། ཚིག་འདི་མིང་ཚིག་ noun དང་བྱ་ཚིག་ verb གཉིས་ཀ་ལ་འཇུག་གི་ཡོད་རེད། དཔེར་ན། The way you laugh is so funny. The way you laugh is so funny. The way you laugh is so funny. ཁྱེད་རང་གིས་གད་མོ་དགོད་སྟངས་འདི་དཔེ་ཤོབ་ཚ་བོ་འདུག་དངོས་གནས་ཤོབ་ཚ་བོ་འདུག་ད་ཚིག་གཉིས་པ་འདི་ཡིན་ད། USE། Use། LESS། Less། Useless། Useless། USE། Use། LESS། Less། Useless། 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 Useless ཟེར་ན་དོན་སྙིང་མེད་པ། ཕན་པ་མེད་པ་ཅིག་ལ་ཧ་གོ་གི་ཡོད་རེད། ཚིག་འདི་རྒྱན་ཚིག་ adjective། དཔེར་ན། This thing is useless. This thing is useless. This thing is useless. ཅ་ལག་འདི་ཕན་ཐོགས་མི་འདུག་ཕན་པོ་མི་འདུག་ཚིག་གསུམ་པ་འདི། Take། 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 ཚིག་འདི་འཁྱེར་བ། ཁུར་བ། འཁྲི་བ་དེ་འདྲ་ཅིག་ལ་ཧ་གོ་གི་ཡོད་རེད། ཚིག་འདི་མིང་ཚིག་ noun དང་བྱ་ཚིག་ verb གཉིས་ཀ་ལ་འཇུག་གི་ཡོད་རེད། འདི་ཡང་། དཔེར་ན། Please take her bag home. Please take her bag home. Please take her bag home. མོ་རང་གི་ནང་ལ་ཕྱིར་ལོག་ཁྲིད་རོགས་གྱིས། ད་ང་ཚོ་ཚིག་བཞི་པ་འདི་རོ། ABLE། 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 Able ཟེར་ན་བྱེད་ཐུབ་པ་དེ་འདྲ་ཅིག་ལ་ཧ་གོ་གི་ཡོད་རེད། ཚིག་འདི་རྒྱན་ཚིག་ adjective། དཔེར་ན། He is able to work now. He is able to work now. He is able to work now. ད་ཁོ་རང་ལས་ཀ་བྱེད་ཐུབ་ཀྱི་འདུག་ད་ཚིག་ལྔ་པ་འདི། SE། See། CRET། Cret། Secret། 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 SE། See། CRET། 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 Secret། Secret། Secret ཟེར་གྱི་ཚིག་འདི་གསང་བ་ལ་ཧ་གོ་གི་ཡོད་རེད། ཚིག་འདི་མིང་ཚིག་ noun དང་རྒྱན་ཚིག་ adjective། དཔེར་ན། Kunga has something secret to share. Kunga has something secret to share. Kunga has something secret to share. ཀུན་དགའ་ལ་གསང་གཏམ་ཞིག་བཤད་རྒྱུ་འདུག